ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག། ལྷན་རྒྱས་ཚོ། ལྷ་སའི་ཇ་ཁང་ནས་ཞོགས་ཀས་ཀྱི་འཚམས་འདྲི་ཞུ་གི་ཡིན་འདུག། ལྷན་རྒྱས་ཞོགས་པ་བདེ་ལེགས། འུ་ཙི་ཨ་མའི་བུ་མོ། འུ་ཙི་བུ་མོ་དེ་དེ་འདྲའི་ལེགས་པོ་ལ་ཨ་རང་ལ་ཡ། སྙིང་རྗེ་མོ་ཤ་ཤ། ཨ་མ་ཆུང་ཆུང་གི་དུས་དངོས་གནས་གོས་ལོག་དེ་འདྲའི་དགའ་པོ་ཞེ་པོ་ཅིག་ཡོད། ད་དུས་དུས་ད་གོས་ལོག་དེ་འདྲའི་ཕར་ཞོག་ད་ཞྭ་མོ་དེ་འདྲའི་ཅིག་གོན་ཡ་ཡོད་ནའི་ལས་སེམས་ནང་དགའ་བྱས། ཨ་མ་ལེགས་པོ་ཆགས་ཤག་ལེགས་པོ་ཆགས་ཤག་ལེགས་པོ་ཆགས་ཤག། ཡ་ཡ། བ་ད་མིན་པ། ཨ་ཅག་གྱལ་སྟོན་དུས་ཆེན་སླེབས་ཀྱི་ཡོད་ཙང་། ང་ཚོ་སློབ་གྲྭའི་ནང་ལ་ཡ་གསར་བརྗེའི་གླུ་གཞས་ཀྱི་འགྲན་བསྡུར་སྤེལ་གྱི་ཡོད་ན། རང་ལ། རེད་རེད་རེད། ད་བྱེད་ཡ་ན་ཇོ་ལས་ཡོང་། ལགས་སེ། བྱེད་ད་ཇོ་བྱེད། ཁོ་རང་ཚོ། འཇམ་དབྱངས་ང་སྙན་ཞིག་འགྲོ་ད། ཕེབས་གོ། དེ་རིང་ཡང་ཡང་ཡང་གི་དུ་ནོ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་འདུག་བ། ཡོ་ཡོ། ཡ་ཡ་ད་ག་ད་ལབ་ཡིན། ལེགས་པོ་ཞུ། ལེགས་པོ་ལ་ཨ་ལེགས་པོ་ལ་ཨ། མ་མ་དུ་ནོ་སྤུ་གུ་ཡོང་ནས་ཡག་པོ་ཞེ་པོ་འདུག་བ། ཨ་རེ། ཡ་ང་ཚོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ཀྲུའུ་རིན་ལགས། ཨོ། ཡིན་ཡིན་ལ། ལོ། ངས་ད་ལྟ་ཞིག་སྲིད་ད། ག་རེ་ད་ལྟ་རེད། ཨོ། ཨོ་ཡིན་ལ་ང་ད་ལྟ། གྱལ་སྟོན་དུས་ཆེན་ལ་ཡ། རྟེན་འབྲེལ་ཞུ་ཡག་ཆེད་དུ་དེ། རིག་རྩལ་གྱི་བྱེད་སྒོ་སྤེལ་ཡག་རེད་ཤག་ཁྱེད་རང་གཟིགས་གནང་དང་། ཨ་ལེ། ཨ་ཅི་དེ་འདུག་སེ་ཡིན་པ་རེད། ང་ཁ་སང་ཨོ་ཡོན་ལྷན་ཁང་དགོང་དག་ནས་ལོག་ཡོང་དུས། ཨོ་ཡོན་ལྷན་ཁང་ནང་ལོགས་ལ་ཡ་གཞས་དང་ཞབས་བྲོ་རྒྱག་མཁན་ཞེ་པོ་ཅིག་འདུག་བྱེད་སྒོ་དེ་སྤེལ་གྱི་ཡོད་པ་རེད། བྱས་ཙང་ཀ་བྱེད་སྒོ་དེ་དོན་སྙིང་ལྡན་པའི་བྱེད་སྒོ་ཅིག་རེད་འདུག་ག། རེད་རེད་རེད། ཨ་ཙི་ང་རང་ཆུང་དུས་གོ་དུས་གཞས་དེ་འདྲ་བཏང་ཡ་གང་ཤེས་ད་ཀྲུའུ་རིན་ལགས། བྱས་ཙང་ཀ། ཉི་ལགས། ལགས། ངས་བྱས་ན། ཁྱེད་རང་ཟ་ཁང་ནང་གི་ཕོ་གཞོན་མོ་གཞོན་དེ་རུག་རུག་བཟོས་བྱས། བྱེད་སྒོ་དེ་ནང་འཛུལ་ན། ཨོ། ཡག་པོ་མེད་འགྲོ། བྱས་ཙང་གི་བྱས། ཨ་ཙི་ཀྲུའུ་རིན་ལགས། དངོས་གནས་ཁྱེད་རང་གི་བསམ་བློ་ཡག་པོ་ཞིག་འཁོར་ཤག་འདི་ཡང་ཨ་མའི་དོན་སྙིང་ལྡན་པའི་ལས་ཀ་ཅིག་རེད་ད། རེད་པོ། རེད་པ། ཨོ། ཨ་ནི་བྱེད་སྒོ་དེ་ནང་ཞུགས་ན་བྱ་དགའ་ར་ཞིག་མེད་འགྲོ། འོ་ཟེར་ཁོ། ཨུ་རུ་ཅི་ཡོད་འགྲོ། བྱེད་སྒོ་དེ་ནང་ཞུགས་ན་བྱ་དགའ་དགོས་རེད་བསམ་ནས་དགོས་པ་ཡོད་རེད་ནི། གཙོ་བོར་དེ། བྱེད་སྒོ་དེ་ནང་ཞུགས་ཡག་གི་སེམས་ཤུགས་དགོས་རེད་ད། ང་རང་ཚོ་མི་ཚེ་དཀྱུས་མ་གཅིག་ངོས་ནས་བཤད་པ་ཡིན་ན་རེད་བ། རྒྱལ་ཁབ་དོན་ཆེན་ལ་དོ་སྣང་བྱེད་ཡག་གི་ཧ་ཅང་གལ་ཆེན་པོ་རེད། ཡིན་ཁོ་ཆོག་ཙི། ཀྲུའུ་རིན་ལགས་ངས་ཁྱེད་རང་སྐུ་རྩེད་ཞུས་ཙི། བྱས་ཙང་ཀྲུའུ་རིན་ལགས་ཨ་ནི་མིང་ཐོ་ག་འདྲས་བཀོད་དགོས་ཡིན་ན། ཁྱེད་རང་འདིའི་ཞུ་ཡག་སེམས་ཤུགས་ཡོད་ན། མིང་ཐོ་དེ་ངས་བཀོད་ག་ཞིག་འདི་ལ་བྱ་ག་ཨ་ཙི་ཨ་ནི་ནི་ཐུགས་རྗེ་གནང་སྐུ་མཁྱེན། མིང་ཐོ་ཅིག་བཀོད་བཞག་རོགས་གནང་། ལགས་སེ་ལགས་སེ་ལགས་སེ། མིང་ཐོ་ངས་བཀོད་ག་ཞིག་ཨོ་ཨོ། ལགས་སེ་ལགས་སེ། ང་རའི་གཞས་བཏང་ཡག་གང་ཅི། ཨོ་ཡོང་ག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 ་ཁྱེད་རང་དགོངས་ཞུ་ཨ། ངས་བཀོད་ག་ཞིག་ལགས་ལགས། ཡོང་ག་ཨོ། ཐེའོ་ཀྲུའུ་རིན་ལགས། ཁོ་ཚོ། ཁོ་ཚོ་མི་ཤི་ད་མི་ཤི་ད་ཉན་ཤོག་ཨ་རེ། བུ་ཅིག་ཉན་ཤོག་ང་ཅིག་ལ་ཉན་ཤོག་ང་ཅིག་ལབ་ཡ་ཡོད། ལགས། ཨོ། ལྟོས་དང་། ད་ལྟ་ཀྲུའུ་རིན་ལགས་ཀྱིས་གསུངས་པ་དེ་གས་ཁྱེད་རང་ཚོ་གོ་བྱུང་ང་། ཞེ་དྲག་གོ་སོང་། ལྟོས་དང་། ཀྲུའུ་རིན་ལགས་ཀྱིས། ད་ལོ་རྒྱལ་སྟོན་དུས་ཆེན་ལ་ཡ། ཨོ་ཡོན་ལྷན་ཁང་ལ་ཡ་གཞས་དང་ཞབས་བྲོ་འགྲན་བསྡུར་གྱི་བྱེད་སྒོ་ཞིག་ཡོད་རེད། བྱས་ཙང་ཀ་འདིའི་ནང་ལ་ཡ་ང་རང་ཚོ་ཞུགས་ཐུབ་ན་དོན་སྙིང་ལྡན་པོ་ཞིག་ཡོད་རེད་ད། མ་རེད་པས། ཨོ་རེད། ཨ་ཅག་ངེད་གཉིས་ལ་བྱེད་སྒོ་འདི་ནང་ཞུགས་པ་ཡིན་ན། ཨ་ནི་ཡང་བྱ་དགའ་སོགས་འདི་འདྲ་མེད་འགྲོ་ལ། གཙོ་བོ་བྱ་དགའ་མ་རེད་བ་ནི། ཨ་ནི། ད་ལྟ་ཀྲུའུ་རིན་ལགས་ཀྱིས་གསུང་གི་མི་འདུག་པས། གཙོ་བོ་དེ། བྱེད་སྒོ་འདི་ནང་ཞུགས་ཡག་གི། སེམས་ཤུགས། སེམས་ཤུགས། སེམས་ཤུགས་དེ་གལ་ཆེན་པོ་རེད་ཅེས། རེད་རེད་རེད། འདི་ནས་གསར་བརྗེའི་གླུ་གཞས་བཏང་ཡག་གི་སྙིང་སྟོབས་དེ། སྙིང་སྟོབས། གལ་ཆེན་པོ་མ་རེད་པས། རེད་རེད་རེད། རེད། འདི་ནས་ང་རང་ཚོའི་ལྷ་སའི་ཇ་ཁང་གི་ལས་མི་ཡོངས། བྱེད་སྒོ་འདི་ནང་ཞུགས་ཐུབ་པ་ཡིན་ན། དོན་སྙིང་ལྡན་པ་ཞིག་མི་འདུག་པས་ཨ། དངོས་གནས་འདུག། དངོས་གནས་རེད་ཤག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 ་ང་རང་ཚོ་ཡིན་ནའི་སོ་སོའི་སོ་སོའི་གཞས། གཞས་ག་ལོ། འདི་གས་ད། ཨ་ཙི་ད་མོ་མོ་ད་ལེ། ཁོ་ཏུ་ལབ་པིན་ད། གཞས་ག་རེ་བཏང་ག་གཞས། ཨོ། ཨ་ཙི། ཨ་ཅག་ང་ནམ་རྒྱུན་ནས་གཞས་བཏང་དགའ་པོ་ཞིག་ཅིག་ཡོད། གཞས་བཏང་ཡིན་ན་ང་བཏང་ཆོག་ཨ། ཨ་ཅག་ཡོད་པ། ད་གི་གཞིས་ཀ་རྩེ་གི་སྒྲ་སྙན་ཞབས་བྲོ་འཁྲབ་བེ་ད་ཡ། ཨ་ཅག་གི་སྐུ་གཞས་ང་བཏང་ཆོག་ཨ་ཡོད། ཨ་ཅག་ཨ་ཅག་ང་ད་ང་ད། གཞས་བཏང་ཡ་ད། འཁྲབ་ཡ་ད། སྣང་ན་འུར་མེད་ལ། ཨ་ཅག་སྐུ་ཞིག་ཁྱེད་རང་ཚོ་འཁྲབ་སྦྱོང་དངོས་གནས་ཡག་པོ་འདུག་ད་ཡིན་ནའི་ལས། མི་གཅིག་གཅིག་བཏང་ཡ་དེ་འདྲས་མ་རེད། ཨ་ནི། མཉམ་དུ་བཏང་མཉམ་དུ་འཁྲབ་བྱེད་ཡ་དེ་འདྲས། ད་བྱས་ན་ཨ་ཅག་ངེད་གཉིས་ལ། བུའི་མཉམ་གཞས་ཡིན་ན་ཡང་ན་བུ་མོའི་མཉམ་གཞས་ཡིན་ན། བུ་མོའི་མཉམ་གཞས་ཡིན་དགོས་བྱུང་། ང་རང་ཚོ་ཚང་མ་བུ་མོ་རུ་ར་ཡ་ཨ་ཅག་བྱས་ན་ང་ནི། ངས་ཁྱོད་རང་བུ་ཡིན་པའི་བེད་བྱས་ཤག་ཨོ་ཙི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 ། ད་གཞས་ག་རེ་བཏང་ག་གཞས། གཞས། བོ་ཞིག་ཨ་ཅག་གཞས་འདི་བཏང་དུ། 长长的头发，黑黑的眼睛。 ཨོ་འདི་བྱུང་མ་སོང་བྱུང་མ་སོང་། གཞས་འདི་བྱུང་མ་སོང་། ད་བྱས་ན་གི་ནས་བཏང་འོ་རེད། གཞས་རྙིང་པ་དེ་འདྲས། རྙིང་པ་ལ། ཨོ་རྙིང་པ། ཏག་ཏག་རེད། ངས་བཏང་ཞིག་ཡོད། དེ་ཚེ་ཏག་ཏག་བྱུང་ར། 特别的爱给特别的你 ས་ཆ་མ་རེད། ཨ་ཅག་རྙིང་ལ། འདི་ཡང་ང་སློབ་ཆུང་འགྲོ་དུས་ནས་ཡོད་ད། གཞས་རྙིང་པ་རྙིང་ ཡོད་རེད་ཡོད་རེད་རེད། ང་རྗེས་ལ་སློབ་ཆུང་འགྲོ་དུས་སློབ་སྦྱོང་མ་བྱས་བྱས་དགའ་རོགས་སྒྲིག་བྱས་བསྡད་ཤག་དེ་གས་མེད་ནས་ལ། ཨ་ལ་འོ་པས། ད་གི་དང་ཡོད་པ། ལ་མོའི་རྒྱབ་ཀྱི་ཨ་ཅོ། ཨ་ཅོ་དག་པ་སྐྱེ་སྐྱེ། ཞེས་པ་རྙིང་པ་རྙིང་རྐྱང་པས་དོ། ད་གི་ཨ་མའི་ཨ་མ་མ་སྐྱེས་སྔོན་ནས་ཡོད་པས་ས། གཞས་དེ་འདྲས་མ་རེད། རྙིང་པ་དེ། གསར་བརྗེའི་གཞས་རྙིང་པ་དེ་འདྲས། གསར་བརྗེའི་གཞས་རྙིང་པ་ལ། ཨ་ཙི་ད་ཁྱེད་རང་ཚོ་ལོ་ཆུང་ཆུང་དེ། ཟི་ལིང་ཀུ་ལི་བསམ་སྟངས་བྱས་དེ། གཞས་གསར་བརྗེའི་གཞས་རྙིང་པ་དེ་འདྲས་བཏང་དགོས་ཀྱི་རེད། གསར་བརྗེའི་གཞས་ཡིན། ཨོ་ད་ཤུ་ཤུ་ཤུ་ལྟོས་དང་། དུས་ཚོད་ལྟོས་དང་། སྐུ་མགྲོན་ཕེབས་རན་ཤག་ཝེ་ལས་ཀ་བྱེད་ཤོག་ཨ་ལེ། ཨོ་ད་གང་གོ་ཡོད་ཚར་སོང་ན། ང་རང་ཚོ་གྲོས་བསྡུར་ཡག་པོ་བྱིན་དང་། ཨོ་རེད། ཨོ་པས་ཨོ་པས། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་གཏོང་ཤོག་ཨ། ད་ཡང་རྒྱ་ཆེན་ཆེན་འདུག་པས་ཨ། ད་བྲིས་པས་སོ་ཞིག་འདུག་ད་ད་ལི་ཤ་ད་ལི་ཤ། ཡ་ད་སྒོར་གཞས་འཁྲབ་ནས་འཁྲབ་ཡ་ཐོག་ད་མཛོ་གང་སྐྱེ་ཡོད། ཨ་ཙི་ཅི་རེད་ལ། ང་ཚོས་གཞས་དང་ཞབས་འཁྲབ་སའི་ས་ཆ་གྲ་སྒྲིག་བྱས་ཚར། ཨ་འགྲིག་ཤག་འགྲིག་ཤག་འགྲིག་ཤག་ཁྱོད་རང་ནང་སྦྱོང་བྱེད་ཡག་འགོ་ཚུགས་ཚར་རེད་པས། ཨོ་ཡ། ངའི་ཕ་གི་ལ་ཐོ་དེ་ཚོ་རྒྱོབ། ཏན་ཏན་ཏིག་ཏིག་བཟོས་བཞག་ཡོད་ད། ད་ཆབ་ཆང་བཟོས་པ་རེད། ཨོ་ད་ཁྱེད་རང་སྐྱིད་མཚམས་ནས་ཡ་ཕྱི་འཛིན་མ་རྒྱབ་མ་ཤེས་ཤིག་ཨོ་ཡ། ང་ཚོ་ཡང་སེམས་ཤུགས་ཞེ་པོ་ཅིག་ཡོད་ད། རེད། རེད་རེད་རེད་རེད། ཨོ་ཡ། ཤོག་ཤོག་ཤོག་ཡག་པོ་བྱུང་ཤོག་ཨ། རེད་རེད། ཨོ་ད་ཕྱིན་བྱ་བྱ་ང་ལོག་འགྲོ་ད། ཨོ། ཀྲུའུ་རིན་ལགས། ཁྱེད་རང་ས་ཆ་རྒན་གྲས་རེད་པ། ཨ་ནི་གསར་བརྗེའི་གཞས་རྙིང་པ་དེ་འདྲ་ཁྱེད་རང་གིས་ཡག་པོ་ཞེ་པོ་ཅིག་མཁྱེན་མ་རེད་པས། རེད་རེད་ར། གསར་བརྗེའི་གཞས། གསར་བརྗེའི་གཞས་བྱས་ད་ང་རང་ཚོའི་ག་རེ་དེ་ཨུ་ཡོན་ལྷན་ཁང་ཁོངས་ལ་ཡང་ཕལ་ཆེར་ང་ཡི་ནང་བཞིན་ཡོད་དོ་མེད། ངས་ལ་གསར་བརྗེའི་གཞས་ངས་ལ། ཨོ་ཁྱེད་རང་ངས་ལ། ཨ་ཡོད་ཀྱི། ཨ་ཟེར་ན་ལེགས། ཨ་སུ་སུ་ཡིན་ན། ག་རེ་བཏང་ག་ལྟོས། ཞེ་དྲག་ག་རེ་ཞིག་བཏང་དགོས་ཡིན་ན། ངས་བསམ་བློ་བཏང་། ཧོར་ཧོར་ཧོར་ཧོར། ངས་དྲས་ངས་དྲས་ངས་དྲས། དྲས་ཡིན་ཨ། ཤང་ཅན་ཤང་ཅན་ཤང་ཅན། ཨོ་རེད་རེད་རེད། ཨ་གསར་བརྗེའི་གཞས་རེད། ཨོ་གསར་བརྗེའི་གཞས་རྙིང་པ། 一群人高高要我去，没有共产党就没有新中国，没有知识出去的。 གཞས་གཞས་ཐང་འཕྲོ་བའི་བཟོ་བྱས། ཨོ་བྱས་སོ། བ་ཁོ་ན་སོ་བ་ནི་ཚ་བྱས་མེད། ཀྲུའུ་རིན་ལགས། ཀྲུའུ་རིན་ལགས། བྱས་པའི་བཟོ་བྱས། ཨ་ཅག་ཉེ་ཉེ་ལགས། ད་ངས་ཅིག་དྲན་སོང་། གསར་བརྗེའི་གཞས་ཟེར་ཞིག་མི་འདུག་ག་དེ་ཡང་ང་ཚོའི་བོད་ཀྱི་ཁྱད་ཆོས་དང་ལྡན་སྐྱོར་བྱས་དེ་འདྲས་ཅིག་འཚོལ་ཐུབ་མིན་ན་ཡང་རྩེ་སྤྲོད་ཡོང་མི་འདུག་ག་དཔེ་ཆ་བཞག་ན། དུག་ལོག་བཀྲུ་ཡ་གཞས་ཅིག་མེད་པས། ཨ་ས། གོས་བཀྲུ། དེ་གོས་བཀྲུའི་གཞས་ཟེར་ན། དེ་ཟེར་ན་མ་གཅིག་དྲན་རྒྱུ་དགོས་པ་ལ། བླ་མ་སྲིན་པོ་བྱུང་ཨ། ཏག་ཏག་རེད། ཁྱད་ཆོས་ཡོད་པའི་གཞས། གསར་བརྗེའི་གླུ་གཞས་ཡིན་པ་གང་ཞིག་ལ་མི་རིགས་ཁྱད་ཆོས་ཡོད་པ། ཨོ་དེ་རང་བསམ་འཆར་ཡག་པོ་ཐོན་སོང་། འདི་ས། གོས་བཀྲུ་བའི་གཞས་ས། དུག་ལོག་བཀྲུ་ཡག་གཞས། ཨོ་ཧའི། ཨོ་ད་ཕྲུ་གུ་ཞིབ་འཇུག་རེད། ངས་ལ་གཞས་ཀྱི་ནང་དོན་མ་ཤེས། དེ་ཡང་ཚོ་ལ་ཡག་པོ་མ་རེད། ཨོ་ངས་ལ་འདི་འདྲ་རེད། གཞས་དེ་ག་རེ་ཟེར་ན། བོད་རིགས་མི་མང་དང་མི་མང་བུ་ཕྲུག་བར་གྱི་ལྷད་མེད་བརྩེ་དུང་མཚོན་ཡོད་རེད། གཞས་དེ་ལས་སླ་པོ་ཁྱོན་ནས་མ་རེད་ད། ལགས་སོ་ལགས་སོ། གཞས་དེ་ཕྲུ་གུ་ཡོད་པའི་ག་ཞིང་ལ་ཡ་དམག་དམངས་བར་བརྩེ་དུང་སྦྱོར་བ། ཨོ་དེ་ཞིབ་ཏུ་མཚོན་བསྡད་ཡོད་རེད་ད། བྱས་ཙང་ང་རང་གཞས་དེ་འདུག་དེ་ནས་ཨོ་དེ་སེམས་ནང་མྱོང་ཚོར་ཅིག་བྱུང་ན། ཨོ་ནི་100%་སྣང་དག་ཡོད་མ་རེད། ལགས་སོ། བརྩེ་དུང་དེ་མཚོན་ཐུབ་བྱས་ཡོད་རེད། ཨོ་ཡིན་ཡིན། ཨོ། གཞས་སྙན་པོ་ཞེ་པོ་ཅིག་ཡོད་རེད། ཡ། ང་རང་ཚོ་བང་ཡག་པོ་བྱེད་ད། ལགས་སོ་ལགས་སོ། ངས་ལབ་དགོས། ཐུགས་རྗེ་ཆེ་གནང་ཀྲུའུ་རིན་ལགས། ད་ཡིན་ན་སྐུ་མཁྱེན། ཐུགས་རྗེ་ཆེ་གནང་། ངས་ཁྱེད་རང་ལ་ཡ་ཞབས་བྲོ་གྱོང་མེད་པ་ཕུལ་ཡིན་ད། རེད། སང་ཉིན་ཉིན་ད། དེ་འདྲས་ཞབས་ལྭ་དང་ཇ་ག་ཞིག་བྱེད། ད་ས་ཅི་གླུ་གཞས་བཏང་དགོས་བྱུང་ན། ང་རའི་ངོས་ནས་བཤད་ནས་གཟུགས་པོ་དེ་འགྲོ་ཉན་རེད་ཅིག་ག་རེ་ཅིག་ཡང་རོ་འགྲོ་ཉན་རེད། སེམས་པ་སྐྱིད་པོ་ཞེ་པོ་འདུག་ཨ། བྱ་དགའ་ད་དགོས་མ་རེད་ད། ཁྱེད་རང་ཚོ་ཡ་བྱ་དགའ་རག་རོགས་བྱས་ན། དཔེ་བཟང་རག་རོགས་བྱས་ན། ཨོ་ཡ། ང་ཕིང་ལེབ་ཤ་ཞིག་མ་གོ་ཡོང་འདུག་ཨ། ཡ། ཁོ་ཚོ། ཁྱེད་རང་ཚོ་ཤུགས་རྒྱབ་ཤོག་ཨ། ངས་ཁྱེད་རང་ཚོ་ག་ག་བྱ་བ་སྤྲད་འོ། སྐུ་སོ། ལ། རེད་ཨ་ལེ་བཤད་ཡག་པོ་ཞིག་བྱ་དགའ་ཅི་ཚོད་ཡོད། འོ་ཙི་ཀྲུའུ་རེན་ལགས། ད་ལྟ་བྱ་དགའ། འོ་མ། ཡ་ཡ་མ་ནས་ཁ་ཤོག་བྱ་དགའ་ཞིག་ད་བྱ་དགའ་ན་ར་ད། བྱ་དགའ་ཡོད་བྱ་དགའ་ཡོད་ང་བྱ་དགའ་ཡོད་དོ། འོ་ནང་དོན་ཡོད་དེ་གི་བཤད་བྱུང་ཨ། སེམས་ནང་ག་རེ་ཉར་དགོས་མེད་བཤད་བྱུང་ཨ། ཨོ་ཡ། ད་ཡིན་ད། ཨོ་ཚུགས་ཡིན་ད། མ་ཕ་གི་བརྩེ་དུང་རེད་ད་ཁོ་ཚོ། ལགས་སེ་ལགས་སེ་ཧ་གོ་སོང་ཧ་གོ་སོང་། ཧེ་ཧེ། ཧེ་ཧེ། ཧེ་ཧེ་རེད་ད། ཧེ་ཧེ་རེད་ད། ཁྲུ་ད་ཁྲུ་ད་མགྱོགས་པོ་ཁྲུ་ད་ཧེ་ཧེ། ཁྲུ་ད་ཁྲུ་ད་མགྱོགས་པོ་ཁྲུ་ད་ཧེ། ཡིན་ལ། ཡིན་ཡིན་ལོ། ཡོང་གི་ཡོད་ཡོང་གི་རང་ཡོང་ང་ད་ཡིན་ད། ད་ན་གོར་ད། ཨ་ཙི། འདི་སེམས་ཚ་བ་མེད་ཙམ་གྱིས། ཀྲུའུ་རེན་ལགས་ནི་ང་ས་ལ་ཕྱག་ལས་ཡོད་པས། ཨོ་ཙི། ཕྱག་ལས་ཡོད་པས་ཡིན་ན་ཅི། ལས་ཀ་ཡོད་དེ་ཡོད་ཙི། ད། དོ་གོ་གཞས་བྱ་ནི་མ་ཤེས་དུས་ཚོད་དེ་བཅར་ཚར་འདུག་བ་ནི། གཞས་ལ། ཨོ་ཁོ་ཚོ་ག་ཡོད། ཁོ་ཚོ་ལང་གི་ཡོད། ལང་གི་ཡོད་ན་ད་མགྱོགས་པོ་སྐད་གཏོང་ད་མགྱོགས་པོ་སྐད་གཏོང་ད། དེ་ལས་ལས། ཀྲུའུ་རེན་ལགས། ཨ་མ་ནང་མི་དང་ལང་གི་འདུག་ནི། ཨོ་ཙི། ཁྱོད་རང་ཚོ་ཁྱིམ་འདི་ཉལ་བསྡད་ཡ་ཡོད་རེད་པས་ནི། ཕྱི་པོ་ལགས། ཉལ་ཡག་ཕྱི་པོ་སུ་ཡོད་པས། ངས་ལངས་ཡག་ཕྱི་པོ་སུ་ཡོད་ལངས་ཡག་ཕྱི་པོ། ལངས་ཡག་ལངས་ཡག་ཡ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 ་ད་རང་ཚོ་ད་རང་ཚོ་ཤི། པར་ཡག་པོ་ཅིག་བཤད། ཨ་ལྟོས་ད་ཁྱེད་རང་ཚོ་ཨ་ཡ། དེ་གཞས་བཏང་ཡག་ས་རུ་འདུག་གས། ལྟོས་ད། ང་ཅི། ད་འོ་ཅི་ད། ང་ལྟོས་ཨ། སྐད་དེ་འདྲ། ང་ནམ་ཞོགས་ཀས་ནས་སྐད་དེ་འདྲ་རྒྱབ་ན། གྲོང་མི་གཉིད་སད་ན། རེད་ད་ཀྲུའུ་རེན་ལགས། རེད་རེད་ལོ་རེད་ལོ་ཡ་ཐད་རེད་ཟེར། ལགས་སེ། ཁྲུ་དང་རྒྱབ་ཁྲུ་དང་ཨང་དང་ཧེ་ཟེར། ཨོ་ཡ་ཅོ། ཁྲུ་དང་ཁྲུ་དང་རྒྱབ་ཁྲུ་དང་ཨང་དང་ཧེ་ཟེར། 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 མ་བྱས། རྒྱབ་ཁྲུ་དང་ཨང་དང་ཧེ་ཟེར། ང་གི་སྒྲ་དེ་དག་ཅེས་དྲན་མ་སོང་། དེང་གི་མ་རེད་ད་མ་རེད་པས་ལ། ཁྲུ་དང་ཁྲུ་དང་མ་རེད་ད། རང་ཁྲུ་ཡ་མ་ཞིག་ཤེས་མི་ག་རེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧེ་ཧེ། ཁྲུ། ཁྲུ། བློ་ཁྲུ་བའི་ཁྲུ། བློ་ཁྲུ་བའི་ཁྲུ། ཨོ། ཧ་གོ་སོང་། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ང་ཧེ་སེ། རྣམ་འགྱུར་དང་རྣམ་འགྱུར། ངས་ཤེས་མ་བྱུང་ཨེ་ཙི། གཞས་དེ་ག་རེ་ཟེར་ན་ང་རང་ཚོ་བོད་རིགས་མང་ཚོགས་དང་མི་མང་བུ་ཕྲུག་མར་བར་གྱི་ཨ་ནི་ལྷད་མེད་ཀྱི་བརྩེ་སེམས་ལྡན་པོ་བྱེད་དགོས་རེད། ལགས་སེ་ལགས་སེ། གཞས་དེ་ག་རེ་སྤྱིར་བཏང་གཞས་ཁྱོན་ནས་མ་རེད་ད། ལགས་སེ། ཡིན་གཅིག་མིན་གཅིག་ག་རེ་ཟེར་ན་དམག་དམངས་བར་གྱི་བརྩེ་སེམས་ཡོད་རེད་པ། འོ་དེ་མཐུན་པ་བྱེད་དགོས་རེད། བརྩེ་དུང་། འོ་སེམས་ནང་ལ་ཡ་དེ་སེམས་གཏིང་ནས་བསམ་བློ་བཏང་ནས་གཞས་བཏང་པ་རེད་པ། ཨ་ནི་སྣང་དག་ཁོ་རང་ཡོད་མ་རེད། གཏོང་ད། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ལ་ཧེ་སེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཧ་ལ་ཧེ་སེ། ཨོ་ཁེ། ཨོ་འདུག་སེ། འདུག་སེ་ལགས། ལགས་སེ་ལགས་སེ། ཕྲུ་གུ་ཚོ་གྲ་སྒྲིག་ཚར་སོང་ངོ་། ཡ་ད་འོ་ན་ཕྱག་ལ་ཕེབས་ཤོག་འོ་ཙི། རུ་མི་ལགས་གྲ་སྒྲིག་ཨང་གསར་ཚར་སོང་། ཨོ་བ་ཡོང་གི་བ་ཡོང་གི་བ་ཡོང་གི། ལགས་སེ་ལགས་སེ། ཡིན་ད་ཡིན་ད། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ་ཡེ་ཁྲུ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ། ཁྲུ་དང་ཁྲུ་དང་མགྱོགས་པོ་ཁྲུ་དང་ཨ་ལ་ཧེ་སེ། ཨ་ལེ་སྒུག་དང་ཨ་ལེ་སྒུག་དང་། ག་རེ་ཅིག་ཉུང་དྲགས་པའི་བཟོ་ཞིག་ཨ་ལེ། ཁོ་གཉིས་གཉིས་གོས་ཐུང་དང་ལྷམ་གོག་མ་བརྗེས་ཙང་བྱས་མེད་འགྲོ། ལ། ཨ་ལེ། ཨ་ཅག་ཐོག་ཁ་ཡོད། འདི་འཁྲབ་སྟོན་དངོས་བྱེད་དུས་གོན་དང་མ་རེད་པས་ནི། དེའི་ཚད་མ་སོང་ལྟོས་ཨ། ལ། མ་ཤ་ལྟོས་ཨ། ཨོ་ཅིག་ཆོས་མ་འགྲིག་པའི་བཟོ་རོ། འདི་ཟེར་ནས་ཅིག་ཉུང་དྲགས་པའི་ཅག་ཏག་ཏག་རེད། བུ་མོ་ཉུང་དྲགས་ཤག་བུ་མོ། ཨོ། འོ་དེ་ཤག་བུ་མོ་ཅིག་ཡོད་ན་ཡག་པོ་བྱས་པ་ཏིག་འཁྲུག་ཕྱིན་པ། ལྟོ་གོས་དེ་ཡག་རེད། བུ་མོ་ལ་ལྟོ་གོས། ལྟོ་གོས་ཡོང་གི་རེད་ཡོང་གི་རེད་ཡོང་གི་རེད། རང་ལ་ལྟོ་གོས་ཚོད་དེ་ངས་འཚོལ་ག་ཤོག་མེད་ཟིག་མ་ད། ཨ་ལས། བུ་མོ་རེད། ཨ་ནི་པན་ཀྲང་འདི་ཅོ་ལྟོ་གོས་འཁྲབ་བཅུག་ཅོ་མ་བྱིན་བུ་མོ་འཁྲབ་ད་ར་བ་ནི། ང་བུ་མོ་རེད། ང་བུ་མོ་རེད། ང་འཁྲབ་མི་འདུག་ང་དངོས་གནས་ང་འཁྲབ་མི་འདུག་ཨ་ཙི། ཨ་ཙི། ཨ་ཙི། ང་རོགས་ང་དང་ང་དངོས་གནས་ང་འཁྲབ་མི་འདུག་ཨ་ཙི། ཨ་རོ། ཨ་རོ། བཀྲ་ཤིས། ག་དུས་ཡོང་བས། ལ་ང་ཀྲུའུ་རེན་ལ་ཡང་སྐད་བཏང་ཟིན། ཞོགས་ཀས་མི་བཏང་ཟིན། ཀྲུའུ་རེན་ལགས། ཡ། ད་ཡ། ང་ཅི། ད། ངས་དེ་གི་ཁ་པར་ནང་བཤད་སོང་ཨ། འོ་དེ་དོན་དག་ཡིན་ད། ཁྱེད་ཚང་རང་ནང་ལས་དྲན་འདུག་ན་འཛུལ་ཐུབ་ན་ཡག་པོ་མེད་འགྲོ་ཟེར་ནས། ཀྲུའུ་རེན་ལགས། ད་དེ་གསར་བརྗེ་བྱས་བཏང་ཡ་དེ་དངོས་གནས་ཡག་པོ་རེད་ཅིག་འདུག་བྱས་ན་ང་རང་ལྟོ་གོས་དོན་དག་ལ་ཡར་མར་རྒྱུགས་ཤག་ཙང་ད་འགྲོ་དགོས་ཨ་ཡིན། དེ། ལྟོ་གོས། ལགས། གཞོན་པ། རང་ལྟོ་གོས་ཁོ་རང་ནང་ལ་སྒོ་བརྒྱུད་བསྡད་ན་ཏག་ཏག་བསྡད་ཡོད་ཨ་ཡོད། མཚམས་མཚམས་ཡོད་རེད་པ། གསར་བརྗེའི་གླུ་གཞས་ར་བཏང་། སྔོན་མའི་ལོ་ཟླ་དང་སྔོན་མ་གི་ག་ས་སྔོན་ཐོན་མི་སྣ་ཚོ་དྲན་གསོ་ར་བྱེད། རེད་པ། ཡག་ག་ཚད་ཡོད། ལྟོས་དང་། གལ་སྲིད་སྔོན་མ་དཔའ་བོ་དང་སྔོན་ཐོན་མི་སྣ་ཚོ་མེད་པ་ཡིན་ན། ང་རང་ད་ལྟ་དེ་ཇ་བཏུང་བྱས་ལྷོད་ལྷོད་ཅིག་བསྡད་རྒྱུ་ཕར་བཞག་ད་ལྟའི་དྲོ་སྐྱིད་ལྡན་པའི་འཚོ་བ་དེ་ག་འདྲས་སུ་ཡོང་གི་རེད། བསམ་བློ་ཡག་པོ་གཏོང་དང་། རེད། ཀ་ན་ར། ད་དེ་གལ་སྲིད་ཁོ་རང་ཚོ་མེད་པའི་ཆ་བཞག་ན། ཨ་ལས་འཚོ་བ་སྐྱིད་པོ་ཞིག་དང་ཕར་བཞག་སྤྱིར་བཏང་ང་ཞིག་དང་འདུག་པ་ཡོད་སྲིད་མ། བྱས་ཙང་བྱས། མ་གཞི་ནས་ཇོ་བོ་དེ་ནང་ལ་ཡར་ཞུགས་པ་ཡིན་ན། ཡིན་ཡིན་ཡིན་ལ་ག་ཅིག་དང་ཇ་སྤྲད་ཡིན་ཟེར། ཨ་ཡིན་ཀྲུའུ་རེན་ལགས། ཁོང་ཇ་སྤྲད་ཡིན་ཟེར་ནི། ག་ཚོད་སྤྲད། བཟོ་ཡག་ལ་ཡར་མི་སྟོང་ཕྲག་སྐོར་ཞིག་ད་ཀྲུའུ་རེན་ལགས། ག་ཅི་མ་རེད་ག་ཅི་མ་རེད། རང་མི་ལྟོ་གོས་དོན་དག་རྒྱུག་དགོས་རེད་པ། དུས་ཚོད་ཡོད་མ་རེད། ངས་འདྲས་མ་བྱེད། འདི་ཡང་བསྐྱར་གསར་པ་འཚོལ་ག་ཤོག་འཚོལ་ག་མ་རེད། ཨ་ལས་ཞུ་ད་ཞུ་ད་ཞུ་ད། ཀྲུའུ་རེན་ལགས། ཡང་འདྲ། ང་ཆུང་ཆུང་ངོ་ཚ་ནས་གཞས་བཏང་ཡ་ལ་དགའ་པོ་ཞིག་ཡོད་དངོས་གནས་ཀྲུའུ་རེན་ལགས། ལྟོ་གོས། ལགས། རང་ཇ་ག་འདིར་བསྡད་མེད་པ། མེད་མེད་རེད། ག་པ་ག་པ། ད་ང་གཙོ་བོར་དེ་ཐོབ་རྒྱག་འོ་རྒྱག་བསམ་བློ་འཁོར་བྱུང་། གསར་བརྗེའི་གཞས་སྙིང་སྟོབས་དེ་བློ་སྦྱོང་བྱེད་ལ་ཉོ་དེ་སྐད་ཆེན་པོ་ཞེ་པོ། བྱས་ཙང་ང་བློ་སྦྱོང་བྱེད་ག་ཉོ་ཡིན་ཀྲུའུ་རེན་ལགས། ཨོ་ཁྱེད་གོ་རྟོགས་ཐར་ཕྱིན་བཞག་ཨ་རེ་ཅི་བྱ་ཅི་བྱ། ཨ་ཙི་ད་ག་འདྲ་རེ་བྱས་ཡིན་ན་ཨ། དེ་རིང་ཡང་ཡང་ནང་ཁྱིམ་བདག་ཚོགས་འདུ་དེ་དང་དུ་ཁོ་ཁྱིམ་ཚང་ཞིག་བརྒྱབ་སོང་། ཤེས་མི་ཤེས་ཨ་མ་འགྲན་བསྡུར་འགྲོ་དགོས་བསམ་བྱུང་ངས་ནི། ཨ་ཙི་འགྲོ་མ་ཐུབ། ང་སེམས་ཁྲལ་གནང་མ་རུ་ཁོ་ཚོ་རྣམ་དག་གོ་རོགས་མ་རུ་ང་ཡིད་ཆེས་གནང་དང་། ཨོ་དེ་དེ་དེ་ཁོ་ཚོ་ཡོང་གི། ཙི་ཞོ་རི་ལ་ལོ་དེ་རེད། ལོ་ཡོང་མེད་ད། ཨོ་ཨོ་ཤ་ཨོ་ཤ་ཨོ་ཨོ། ཡ་ཁོ་ཚོ་ཤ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 ། ང་ཐོབ་འདུག་མ་རེད། དཀའ་ལས་ཁག་སོང་ང་། ཨོ་ཨ་ཡ་ཡ་ཨ་ཡ། དཀའ་ལས་ཁག་སོང་། ཨ་དེ་ད། ཨ་ཡ། ཨ་རེ་ཡོ། ག་འདྲས་བྱུང་སོང་། ཨོ་ཡག་པོ་བྱུང་སོང་ཡག་པོ་བྱུང་སོང་། ཡག་པོ་སོང་རེད། ཨ་རོ། ཨང་ག་ཚོད་རེད་སོང་། ཨང་ཨེ། ཨང་གི་ཨང་ཨང་ག་ཚོད་རེད། ཨང་གསུམ་པ། གསུམ་པ། ཨོ་ཨང་གསུམ་པ་རེད་ད། ཨང་གསུམ་པ་རེད་ནས་བྲིས་པ། དེ་འདྲས་རེད་ད་ཉིན་ཉིན་ལ། བསྡོམས་པས་ཚོགས་ཆུང་དྲུག་འདུག་ད་དེའི་ནང་ནས་རིམ་པ་དང་པོ་དེ་ཡ་གཉིས་འདུག་རིམ་པ་གཉིས་པ་དེ་ཡ་གསུམ་འདུག་རིམ་པ་གསུམ་པ་དེ་ཡ་གཅིག་གཅིག་མ་རེད། གཅིག་རེད་གཅིག་རིམ་པ་གསུམ་པ་དེ་གཅིག་ཧོབ་ཏོ་རེད་འདུག་ནི། མ་ད་ནི་ཨང་གསུམ་པ་དང་ནི། ད་བྱས་ན་ངས་བྱ་དགའ་གྲ་སྒྲིག་བྱས་པ་དེ་ག་ལས། གཏོང་པོ་རུ། ཨུ་ཚེ། བྱ་དགའ་གྲ་སྒྲིག་གནང་ཡོད། བྱ་དགའ་གྲ་སྒྲིག་གནང་ཕེབས་སོང་། གཅིག་མེད་དེ་ན། ཨ་ལས། ཡ་ཅང་ག་ད་གཅིག་གྲ་སྒྲིག་བྱེད་ད་ག་བྱ་དགའ་གྲ་སྒྲིག་གནང་ནོ། རེད་ས། ཨོ་ཡ། ཙི་བྱ་དགའ་གྲ་སྒྲིག་ཞིབ་ཅིག་བྱ་དགའ་བྱས་པ་དེ་ལས། ཨ་ཡིན་ནའི་ལས། ཕན་ཐོགས་མ་བྱུང་། ད་ལས་སབ་བྱོས་ར་ཙི། དེ་ལ་ཙི་ཙི་ག་རེ་བྱེད་ཤེས། མི་ད་མི་ང་ཅི། འདོད་ཅིག་འདོད་ཅིག་འདུག་དེ། ཝའི། གོ་ཨ། ངས་མ་ཤི་ལོ། རེད་ས། བྱ་དགའ་རིམ་པ་དང་པོ་ལ་ལས་མི་ཡོངས་ལ་ཤོག་ཆག་སྒོར་500་སྤྲད་རྒྱུ། ཨོ་ཡེ། དེ་ཅི་མ་རེད་ཨ། བྱ་དགའ་གཉིས་པ་དེ་ག་རེ་ཅིག་འདུག་བྱ་དགའ་རིམ་པ་གཉིས་པ། ལས་མི་ཡོངས་ངལ་གསོ་ཉིན་གཅིག་བཞག་རྗེས་གླིང་ག་གཏང་རྒྱུ། ཁོ་ཚོ། ད་དུང་བྱ་དགའ་རིམ་པ་གསུམ་པ་ཡོད་འདུག་ཨ་ཙོ་ཨ་ལོ་གསུམ་པ་རུ། བྱ་དགའ་རིམ་པ་གསུམ་པ་རག་ན། གསོལ་ཚིགས་ཁང་རྩེ་གྲས་ཤིག་ལ་ཡ་གསོལ་སྟོན་བཤམས་རྒྱུ། འགྲན་བསྡུར་དེ་ཨང་གསུམ་པ་ལས་ལེན་ཡོད་མ་རེད་པ། ད་ཡིན་ནའི་ལས། འགྲན་བསྡུར་འདི་ནང་ཞུགས་ཐུབ་པ་ཁོ་རང་ནས་ང་རང་ཚོ་རྒྱལ་ཁ་ཐོབ་པ་རེད། རེད་རེད། རྒྱལ་ཁ་ཐོབ་པ་རེད། ཉིན་མོ་འདི་གའི་དཀའ་ལས་རྒྱབ་འདི་གའི་ཆུད་ཟོས་ལ་ཕྱིན་ཡོད་མ་རེད། ཕྱིན་ཡོད་མ་རེད། ལྟོས་དང་། ངའི་སེམས་ནང་ལ་ཁྱེད་རང་ཚོ་ཚང་མ་ཨང་དང་པོ་ཡིན་འདུག་